ཁ་སང་འདིའི་གོང་ལ་ང་ཚོ་དེ་ཆགས་སོགས་དང་གཏི་མུག་དེ་མཚུངས་ལྡན་ཡིན་མིན་སྐོར་གྱི། གཏི་མུག་བདེན་འཛིན་ལ་ཆགས་སྣང་ཡོད་མེད་སྐོར་ལ་འདི་ལུང་གཅིག་ཁ་སང་ཕལ་ཆེར་ལྷག་བསྡད་ཡོད་ས་རེད་འདི། རྒྱལ་ཚབ་རྗེ་གི་བཞི་བརྒྱ་པའི་རྣམ་བཤད་ཡོད་རེད་བ། བཞི་བརྒྱ་པའི་ད་ནི་ལུས་ལ་ལུས་དབང་ཅི་ཡོད་གཏི་མུག་ཀུན་ལ་གནས་འགྱུར་ཏེ། དེ་ཕྱིར་ཉོན་མོངས་ཐམས་ཅད་གཏི་མུག་བཅོམ་པས་བཅོམ་པར་འགྱུར་ཟེར་དེ་ཁ་ཐུག་གི་འགྲེལ་པ་ཅིག་ཡོད་རེད་བ། འོ་ནི་འདྲ་གསུངས་ལ། དེས་ན་ཆགས་སྡང་གཉིས་ཀ་འཛིན་སྟངས་ལ། བདེན་འཛིན་གྱི་འཛིན་སྟངས་འདྲེས་ཚུལ་ཤེས་པར་བྱའོ། ཅེས་འདི་ཡང་ཁ་གསལ་པོ་ཡོང་གི་འདུག་ཁ་སང་ཅི་ཙམ་ཆ་ཚང་གྱི་མ་ལབ་ཡ་ཅིག་འདི་ལྷག་དེ་འདུག་བྱས་ན་ཆགས་སྡང་གཉིས་ཀྱི་འཛིན་སྟངས་ལ། བདེན་འཛིན་གྱི་འཛིན་སྟངས་འདྲེས་པའི་ཚུལ་ཤེས་པར་བྱའོ་ཟེར་གྱི་འདུག་བྱས་ན་ཆགས་སྡང་གཉིས་ཀྱི་འཛིན་སྟངས་ལ་བདེན་འཛིན་གྱི་འཛིན་སྟངས་ཡོད་པ། ད་འདི་ནས་གསལ་པོ་ཞིག་སྟོན་གྱི་འདུག་ཡང་འདི་ཁ་སང་ཞུ་ཡ་ལྷག་དེ་ཡོད། ད་ཁ་སང་ང་ཚོ་ག་རེ་རེད། ས་བཅད་གསུམ་པ་དེ་རེད། སོ་སྐྱེ་དང་འཕགས་པ་ལ་ལྟོས་ཏེ། དོན་དམ་པ་དང་ཀུན་རྫོབ་འཇོག་ཚུལ་རེད་པས། འོ་ན་དེ་མ་ཀློག་བཞག་འགྲིག་གི་འདུག་ད་དེ་ལ་སོ་སོ་སྐྱེ་བོ་རྣམས་ཀྱི་དོན་དམ་པ་གང་ཡིན་པ་དེ་ཉིད་འཕགས་པ་སྣང་བ་དང་བཅས་པའི་སྤྱོད་ཡུལ་ཅན་རྣམས་ཀྱི་ཀུན་རྫོབ་ཙམ་ཡིན་ལ། ག་རེ་ཟེར་སོང་། སོ་སོ་སྐྱེ་བོ་རྣམས་ཀྱི་དོན་དམ་པ་གང་ཡིན་པ་དེ་ཉིད་འཕགས་པ་སྣང་བ་དང་བཅས་པའི་སྤྱོད་ཡུལ་ཅན་གྱི་སྤྱོད་ཡུལ་ཅན་རྣམས་ཀྱི་ཀུན་རྫོབ་ཙམ་རེད། དེ་ཡི་རང་བཞིན་སྟོང་པ་ཉིད་གང་ཡིན་པ་དེ་ནི་དེ་རྣམས་ཀྱི་དོན་དམ་བདེན་པ་རེད་ཟེར། ད་ང་ཚོ་ད་ལྟ་འདི་གི་མདོ་དེ་ག་རེ་རེད་ཤག་མདོ་དེ་ག་འཕགས་པ་ཀླུ་སྒྲུབ་མི་ཟད་པས་བསྟན་པའི་མདོ་རེད་པས། མདོ་ཚན་སྔ་ཕྱི་གཉིས་དྲངས་སོང་། སོ་སོ་སྐྱེ་བོ་རྣམས་ཀྱི་དོན་དམ་པ་གང་ཡིན་པ་དེ་ནི་འཕགས་པ་སྣང་བ་དང་བཅས་པའི་སྤྱོད་ཡུལ་ཅན་རྣམས་ཀྱི་ཀུན་རྫོབ་ཙམ་ཡིན་ཟེར་མདོ་ཚན་དང་པོ་དེ་བྱས། དེ་ཡི་རང་བཞིན་སྟོང་པ་ཉིད་གང་ཡིན་པ་དེ་ནི་དེ་རྣམས་ཀྱི་དོན་དམ་པའོ་ཟེར་མདོ་ཚན་སྔ་ཕྱི་གཉིས་དྲངས་ནས་ཞེས་གསུངས་པའི་སྔ་མའི་དོན་ནི། ད་མདོ་ཚན་སྔ་མའི་དོན་ག་རེ་རེད་ཟེར་ན། སོ་སྐྱེ་གི་དོན་དམ་བདེན་པར་གྲུབ་པར་བཟུང་བའི་བུམ་སོགས་དེ་ཉིད། ག་རེ་ཟེར་སོང་ད། སོ་སྐྱེ་གི་ད། སོ་སོ་སྐྱེ་བོ་ལ་ཡང་བདེན་པར་གྲུབ་པ་ཞེན་པའི་གི། ཨ་ནི། ག་རེ་ཟེར་དགོས་རེད། ཞེན་པའི་གཞི། བུམ་པ་ལ་སོགས་པ་ཟེར་དགོས་རེད་བ། བདེན་པར་དོན་དམ་པར་གྲུབ་པར་བཟུང་བའི་བུམ་པ་ལ་སོགས་པའི་གཞི་དེ་ཉིད། སྔར་བཤད་པའི་འཕགས་པ། འཕགས་པ་གསུམ། འཕགས་པ་གསུམ་ག་རེ་རེད། ཉན་རང་དགྲ་བཅོམ་པ། ཉན་ཐོས་དགྲ་བཅོམ་རང་རྒྱལ་དགྲ་བཅོམ། དག་སར་གནས་པའི་བྱང་ཆུབ་སེམས་དཔའ་ཡོད་རེད་བ། འོ་ཁོང་ཚོ་གསུམ་གྱི་ངོ་ལ། འཕགས་པ་གསུམ་གྱིས་འཕགས་པ་གསུམ་མཉམ་གཞག་ལས་ལངས་པའི་རྗེས་ཐོབ་སྣང་བ་ཅན་རྣམས་ཀྱི་ཀུན་རྫོབ་ཙམ་ཡིན་པར་བསྟན་པས། དེ་དེ་གའི་སོ་སོ་སྐྱེ་བོ་རྣམས་ཀྱི་དོན་དམ་པ་གང་ཡིན་པ་དེ་ཉིད་འཕགས་པ་སྣང་བ་དང་བཅས་པ་ཟེར་མཉམ་གཞག་ལས་ལངས་པའི་རྗེས་ཐོབ་སྐབས་ལ་ཡང་སྤྱོད་ཡུལ་ཅན་རྣམས་ཀྱི་ཀུན་རྫོབ་ཙམ་ཡིན་ཟེར་མ་གཏོགས་ཀུན་རྫོབ་བདེན་པ་ཞེས་པའི་བདེན་པ་འཇོག་སྟངས་ཡོད་མ་རེད་བ། ག་རེ་ཟེར་ཏེ། སྒྲིབ་བྱེད་ཀྱི་བློ་ཀུན་རྫོབ་པ་སྤངས་ཚར་བ། འོ་ད་དེའི་ངོ་ལ་ཀུན་རྫོབ་ཙམ་གོ་བ་དེ་ཡིན་ཟེར་ཏེ། ཀུན་རྫོབ་ཙམ་ཡིན་པར་བསྟན་པས། དེ་རྣམས་ཀྱི་ངོར་བདེན་པ་ཙམ་གཅོད་ཀྱི་ཀུན་རྫོབ་བདེན་པ་ཡིན་པར་མི་གཅོད་ཅིང་། དེ་ཡང་ཁྱད་པར་ཤེས་དགོས་འདུག་བ། གང་ཟག་གསུམ་པོ་དེའི་ངོ་ལ་ཡང་ཀུན་རྫོབ་བདེན་པ་མ་རེད་ཟེར་གྱི་ཡོད་མ་རེད། ཀུན་རྫོབ་བདེན་པ་རེད། ཀུན་རྫོབ་ཙམ་རེད། ཀུན་རྫོབ་བདེན་པ་ཞེས་པའི་བདེན་པ་འཇོག་ཡ་དེ་ཡོད་མ་རེད། འོ་ན་འདུག་ཅིང་། ཀུན་རྫོབ་བདེན་པ་ཞེས་པའི་ཀུན་རྫོབ་པ་དེ་སྒྲིབ་བྱེད་ཀྱི་བློ་ཀུན་རྫོབ་གཏི་མུག་རང་བཞིན་སྒྲིབ་བྱེད་ཀུན་རྫོབ་དེ་གསུངས་པ་ནང་བཞིན་གྱི་དེའི་ངོ་ལ་བདེན་པ་ན་ཀུན་རྫོབ་བདེན་པ་ལབ་དགོས་ཀྱི་ཡོད་རེད་བ། ཅེས་དེ་འཕགས་པའི་གསུང་གི་ངོ་ལ་བཞག་ཡ་ཡོད་མ་ག་ཟེར་ཏེ། ཨ་ནི་ག་རེ། བདེན་འཛིན་སྤངས་ཚར་བ་ཟེར་ཏེ་ལབ་ཀྱི་ཡོད་རེད། སོ་སྐྱེ་ཡི་བུམ་སོགས་ལ་དོན་དམ་དུ་གྲུབ་པར་འཛིན་པའི་ཞེན་ཡུལ་འཕགས་པ་ལ་ཡང་ཀུན་རྫོབ་ཏུ་འགྱུར་བར་སྟོན་པ་མིན་ཏེ་ཞེ་ན། སོ་སོ་སྐྱེ་བོ་ལ་ཡང་བུམ་པ་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་ཟེར་ན་དོན་དམ་པར་གྲུབ་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་དོན་དམ་པར་གྲུབ་པ་ཟེར་ན་བདེན་པར་གྲུབ་པ་དེ་འཕགས་པ་དག་གི་གང་ཟག་གསུམ་པོ་ལ་ཡང་ཀུན་རྫོབ་ཙམ་ཡིན་ཟེར་ན་འགྲིག་གི་ཡོད་མ་རེད། དེ་ཡོད་མ་རེད། དེ་བསྟན་པ་མ་རེད། མ་ཡིན་ཏེ་ག་ལ་སོ། དེ་མི་སྲིད་པར་མི་སྲིད་པའི་ཕྱིར་རོ། དེ་རྗེས། ད་གཞུང་ཕྱི་མ། གཞུང་ཚན་མདོ་ཚན་ཕྱི་མ་ག་རེ་རེད། དེ་ཡི་རང་བཞིན་སྟོང་པ་ཉིད་གང་ཡིན་པ་དེ་ནི་དེ་རྣམས་ཀྱི་དོན་དམ་པའོ་ཟེར་ཡ་དེ་རེད་ད། གཞུང་ཕྱི་མའི་དེ་ནི་འཇིག་རྟེན་ཀུན་རྫོབ་པའི་རང་བཞིན། ཨ་ནི་ཆོས་ཉིད། ད་གཟུགས་སྣང་མཆེད་པ་ཆོས་གང་འདྲ་བྱས་ནས་རང་རང་གི་གནས་ལུགས་ཡིན་ལུགས་ཅིག་ཡོད་རེད་བ། རང་བཞིན་ཆོས་ཉིད་དེ་འཕགས་པ་རྣམས་ཀྱི་དོན་དམ་པར་སྟོན་པས། བུམ་པ་ལ་སོགས་པའི་གཞི་གཅིག་ཉིད། སོ་སྐྱེ་དང་སོ་སྐྱེ་ལ་ལྟོས་ནས་ཀུན་རྫོབ་དང་འཕགས་པ་ལ་ལྟོས་ནས་དོན་དམ་མོ་ཞེས་གཞུང་ལས་ད་དེ་འདྲའི་གོ་བ་རྒྱག་མཁན་ཡོད་ས་རེད་བ། དེ་གོ་བ་དེ་ཡོད་པ་ཡིན་ན་ད་ནི་ང་ཚོའི་གཞུང་མདོ་ཚན་ཕྱི་མ་གི་གཞུང་དེ་ལས་ཕྱི་རོལ་དུ་ག་རེ་ཟེར་སོང་། ཕྱིན་ཅི་ལོག་ཏུ་ལྡོག་སྟེ་སྨྲ་བ་ནི། བློ་གང་གི་ངོར་ཀུན་རྫོབ་བདེན་པར་སོང་བ་དེའི་ངོར་བདེན་པ་ཁེགས་དགོས་པ་མ་ཤེས་པའི་གཏམ་མོ། འོ་འདུག་ཕྱིན། བློ་གང་གི་ངོར་ཀུན་རྫོབ་བདེན་པར་སོང་བའི་དེའི་ངོར་བདེན་པ་ཁེགས་དགོས་རོ། བདེན་འཛིན་ངོ་ལ་ཡ། ད་ཀུན་རྫོབ་པའི་ཆོས་རྣམས་བདེན་པར་གྲུབ་པ་བདེན་འཛིན་གཏི་མུག་བདེན་འཛིན་ངོ་ལ་བདེན་པ་རེད། ཡིན་ན་ཡང་། གཏི་མུག་བདེན་འཛིན་ངོ་ལ་དེ། བུམ་པ་བདེན་པར་གྲུབ་པ་བཟུང་བ་ནང་བཞིན་བདེན་པར་གྲུབ་པ་ཡོད་རེད་པས་ཟེར་ན་ཡོད་མ་རེད་བ། འདུག་སེ། སངས་རྒྱས་རྣམས་ཀྱི་དོན་དམ་པ་ནི་རང་བཞིན་ཡིན། དོན་དམ་པ་ནི་རང་བཞིན་ཉིད་ཡིན་ཞིང་། དེ་ཡང་བསླུ་བ་མེད་པ་ཉིད་ཀྱིས་དོན་དམ་པར་བདེན་པ་ཡིན་ལ། དོན་དམ་བདེན་པ་ཟེར་མཁན་དེ་བསླུ་བ་མེད་པ། ཁ་སང་ང་ཚོ་དུས་འཁོར་དོན་དཔྱོད་བྱས་པ་ནང་བཞིན་བྱས་ནས་རྣམ་གནས་མཐུན་པ། ཡིན་པ། བདེན་པ། བསླུ་བ་མེད་པ། རྣམ་གནས་མཐུན་པ། ཚང་མ་དོན་གཅིག་འགྲོ་གི་རེད་བ། འདུག་སེ། དོན་དམ་པའི་བདེན་པ་ཡིན་ལ། དེ་ན། དེ་ནི་དེ་རྣམས་ཀྱི་སོ་སོ་རང་གིས་རིག་པར་བྱ་བ་ཡིན་ནོ། སོ་སོ་རང་གིས་རིག་པར་བྱ་བ་ཟེར་དུས། མཉམ་གཞག་སོ་སོ་རང་རིག་པའི་ཡེ་ཤེས་ཀྱི་ཡུལ་ཆགས་བསྡད་ཡོད་རེད་བ། དེའི་ངོ་ལ་སྣང་བ་འདི་གྲུབ་པ་ཡིན་སོང་ཙང་བསླུ་བ་མེད་པ་བདེན་པ་རེད། རང་བཞིན་ཡིན་ཞིང་ཞེས་པའི་ཉིད་ཀྱི་སྒྲ་ནི། ག་རེ་ཟེར་སོང་ངེས་བཟུང་ཡིན་ལ། དེ་ཡང་གང་དཔྱོད་པ་ནི་འཕགས་པ་གཞན་རྣམས་ཀྱི་དོན་དམ་བདེན་པ་མཉམ་གཞག་ཏུ་སྣང་མེད་ཀྱི་རང་བཞིན་དང་། རྗེས་ཐོབ་ཏུ་སྣང་བཅས་ཀྱི་རང་བཞིན་དུ་འཇོག་པ་ལྟ་བུའི་རིགས་འཇུག་པ་མིན་པར། དུས་རྟག་ཏུ་རང་བཞིན་ལས་མཉམ་པར་བྱེད་པའི་ཆོས་ཉིད་ཡིན་ཞེས་པའོ། ད་སངས་རྒྱས་རྣམས་ཀྱི་དོན་དམ་པ་ནི་རང་བཞིན་ཉིད་ཡིན་ཟེར་དུས་གང་ལ་ཡ། སྤྱིར་སངས་རྒྱས་ལ་ཡ། དོན་དམ་པ་ནི་རང་བཞིན་ཉིད་ཟེར་གྱི་ཉིད་ཀྱི་སྒྲ་དེ་གིས་སངས་རྒྱས་ལ་ཡ་མཉམ་གཞག་རིགས་འཇུག་པ་ཡོད་མ་རེད། མཉམ་གཞག་རིགས་འཇུག་པ་མེད་དེ། སངས་རྒྱས་ལ་ཡ། དོན་དམ་བདེན་པ་མཁྱེན་པའི་ཆ་ནས་མཉམ་གཞག་དང་ཀུན་རྫོབ་མཁྱེན་པའི་ཆ་ནས་རྗེས་ཐོབ་ལབ་ཡ་རེད་མ་གཏོགས། དོན་དམ་མ་མཁྱེན་པའི་སྐབས་ཡོད་མ་རེད། ཀུན་རྫོབ་མ་མཁྱེན་པའི་སྐབས་ཡོད་མ་རེད། འདིའི་འོག་ལ་འགྲེལ་པའི་ས་ཁུལ་དུ་ལུང་དྲངས་ཡོད་པ་ནང་བཞིན་བྱས་ནས། བདེན་གཉིས་རང་འགྲེལ་ནང་ལོགས་ལ་ཡང་། མཁྱེན་པའི་སྐད་ཅིག་གཅིག་གིས་ནི་ཤེས་བྱ་དཀྱིལ་འཁོར་ཀུན་ཁྱབ་ཅིང་ལབ་པ་རེད། སངས་རྒྱས་ཀྱི་མཁྱེན་པའི་ཡོན་ཏན་བཤད་ཡོད་ནི་མཁྱེན་པ་སྐད་ཅིག་གཅིག་གིས་ཡང་དུས་སྐད་ཅིག་མ་གཅིག་གི་ནང་ལ་ཆོས་ཐམས་ཅད་མངོན་སུམ་དུ་རྟོགས་ཀྱི་རེད། བྱས་ཙང་དེ་ཡིན་ན་ད་ལྟ་ཁ་སང་ང་ཚོ་དོགས་གཅོད་གཅིག་ཡིན་པ། དེ་ཡིན་ན་ག་རེ་ཟེར་སོང་། དངོས་ཀུན་ཡང་དག་རྫུན་པར་མཐོང་བས། དངོས་མེད་ངོ་བོ་ཉིད་ནི་རྫུན་པ། ཡང་དག་མཐོང་བས་གང་དེ་དེ་ཉིད་དེ། མཐོང་བ་རྫུན་པ་ཀུན་རྫོབ་བདེན་པར་གསུངས་ཟེར་འགལ་འགྲོ་གི་འདུག་ཟེར་བཏང་པ་རེད། དེ་སངས་རྒྱས་ཀྱི་མཁྱེན་ཚུལ་མ་བསྡུས་པའི་དབང་དུ་བྱས་ནས་གསུངས་པ་རེད། ལན་བརྒྱབ་པ་རེད། སངས་རྒྱས་ཀྱི་མཁྱེན་ཚུལ་མ་བསྡུས་པའི་དབང་དུ་བྱས་ན། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན་གཅིག་ལ། ཨ་ནི་ག་རེ་ཟེར། དབང་པོ་ག་རེ་ཟེར་ན་ང་མཐོང་བ་རྫུན་པ་མ་རེད་དེ་གང་དེར། དངོས་ཀུན་ཡང་དག་རྫུན་པར་མཐོང་བས། དངོས་མེད་ངོ་བོ་ཉིད་ནི་རྫུན་པ། ཡང་དག་མཐོང་བས་གང་དེ་དེ་ཉིད་དེ། ད་གིན་ལུང་དུ་དྲངས་དེ་དྲངས་འོག་ལ་དྲངས་དེ། ད་གིན་རྩ་བ་ག་རེ་བཅོས་སོང་། ད་རེད་པས། ཡང་དག་མཐོང་བས་གང་དེ་དེ་ཉིད་ཟེར་བ། ཡང་དག་པའི་མཐོང་བ། ཡང་དག་མཐོང་བས་གང་དེ་དེ་ཉིད་དེ་དོན་དམ་བདེན་པའི་མཚན་ཉིད་བསྟན་པ་རེད། ཡང་དག་པར་མཐོང་བའི་རིགས་ཤེས་ཀྱི་རྙེད་དོན་གཅིག་ལ་དེ་ཉིད་ཟེར་དུས་དོན་དམ་བདེན་པ་རེད། མཐོང་བ་རྫུན་པ་ཀུན་རྫོབ་བདེན་པར་གསུངས་ཟེར་དུས་རྫུན་པ་མཐོང་བའི་ཐ་སྙད་པའི་ཚད་མའི་རྙེད་དོན་གཅིག་ལ་ནི་ཀུན་རྫོབ་བདེན་པ་ཡིན་པ་དེ་མདོ་ལས་གསུངས་པ་རེད་ས་རེད། དེ་ཀུན་རྫོབ་བདེན་པའི་མཚན་ཉིད་བསྟན་པ་རེད། དེ་ཙང་འདི་སངས་རྒྱས་ཀྱི་མཁྱེན་ཚུལ་མ་བསྡུས་པའི་དབང་དུ་བྱས་པ་རེད་ཅེས་ལན་འདི་བརྒྱབ་པ་རེད། སངས་རྒྱས་ཀྱི་མཁྱེན་ཚུལ་བསྡུས་པ་ལ་ད་དེ་ལ་ཡ། དགོངས་པ་རེད་ཟེར་འོག་ལན་བརྒྱབ་པ་ནང་བཞིན་ག་རེ་བརྒྱབ་པ་རེད། དེ་རང་ཉིད་ལ་ལྟོས་ཏེ་སྣོན་པ་རྒྱག་དགོས་རེད། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་སོང་བ། དེ་རང་ཉིད་ལ་ལྟོས་ཏེ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་སོང་བ་རྒྱག་དགོས་རེད། མཁྱེན་པའི་སྐད་ཅིག་ཤེས་བྱ་དཀྱིལ་འཁོར་ཀུན་ཁྱབ་ཅིང་ལ་བཞག་གི་ཡིན་ན་དེ་ཡང་སྣོན་པ་རྒྱག་དགོས་རེད་ལབ་ཡོད། འོ་ན་འདིར་བཞིན་ད་སངས་རྒྱས་ལ་མཉམ་གཞག་དང་རྗེས་ཐོབ་གཉིས་པོ་དེ་ད་གིན་ལབ་པ་ནང་བཞིན་ངོ་བོ་གཅིག་ལ་ལྡོག་པ་ཐ་དད་བཤད་ཡ་རེད་མ་གཏོགས། དོན་དམ་མ་མཁྱེན་པའི་སྐབས་ཡོད་མ་རེད། ཀུན་རྫོབ་མ་མཁྱེན་པའི་སྐབས་ཡོད་མ་རེད། ད་དོན་དམ་མ་མཁྱེན་པའི་སྐབས་མེད་ཡ་ཡིན་སོང་ཙང་འོ་ན། དོན་དམ་མཁྱེན་པའི་ངོ་ལ་ཀུན་རྫོབ་མཁྱེན་གྱི་རེད་པས་ཟེར་ན། ད་མ་གཟིགས་པའི་ཚུལ་གྱིས་གཟིགས་པ་ཟེར། ད་འོག་ལ་མ་གཞི་དོགས་གཅོད་ཡོང་གི་འདུག་བ། མཐོང་བ་མེད་པར་མཐོང་བ་སྤང་དང་པ་ཟེར་ནང་བཞིན་གྱི་ཀུན་རྫོབ་མ་གཟིགས་པའི་ཚུལ་གྱིས་དོན་དམ་གཟིགས་པའི་ངོ་ལ། ཆོས་ཅན་ཀུན་རྫོབ་ལ་མ་རིག་པ་ཟེར་ནང་བཞིན་གྱི་རང་བཞིན་མ་ཤེས་རིག་ཆོས་ཅན་ཀུན་རྫོབ་ལ་མ་རིག་པ་ཟེར་དུས་དོན་དམ་བདེན་པ་གཟིགས་ངོ་ལ། ཀུན་རྫོབ་ཀྱི་ཆོས་གཟིགས་ཀྱི་ཡོད་མ་རེད། ཅེས་དེ་མ་གཟིགས་པ་ཡིན་སོང་ཙང་མ་གཟིགས་པའི་ཚུལ་གྱིས་གཟིགས། སྤྱིར་བཏང་ཀུན་རྫོབ་ཀྱི་ཆོས་མ་གཟིགས་པ་རེད་པས་ཟེར་ན་མ་གཟིགས་པ་མ་རེད། དོན་དམ་བདེན་པས་གཟིགས་པའི་གཟིགས་ངོ་ལ་ཀུན་རྫོབ་ཀྱི་ཆོས་མ་གཟིགས་པ་རེད། དེ་ངོ་ལ་ཀུན་རྫོབ་ཀྱི་ཆོས་ཡོད་མ་རེད། འོ་དེ་ལན་ཁྱབ་པ་ཤེས་རོགས་བ། འོ་ན་དེ་ནང་བཞིན་ན་དེ་ཡིན་དུས་སངས་རྒྱས་ལ་ཡ། ཉིད་ཀྱི་སྒྲ་གསུངས་པའི་ག་རེ་ཟེར་ཅེ་ན། མཉམ་གཞག་དང་རྗེས་ཐོབ་རིགས་འཇུག་ཡོད་མ་རེད་ཟེར། མཉམ་གཞག་དང་རྗེས་ཐོབ་ཟེར་ཡ་དེ་ལ་དོན་དམ་གཟིགས་པ་དང་ཀུན་རྫོབ་གཟིགས་པའི་ཆ་ནས་བཞག་ཡ་རེད་མ་གཏོགས། སློབ་པའི་ལམ་གྱི་གནས་སྐབས་ནང་བཞིན་བྱས་ནས་མཉམ་གཞག་དང་རྗེས་ཐོབ་ཡོད་མ་རེད་ཟེར་ན་དེའི་བར་བཅད་ཡ་གི་ཆེད་དུ་ག་རེ་ཟེར་སོང་། རང་བཞིན་ཡིན་ཞིང་ཞེས་པའི་ག་ཟེར། རང་བཞིན་ཡིན་ཞིང་ཞེས་པའི་ཉིད་ཀྱི་སྒྲ་ནི་འོ་ན་མ་གི་ཚིག་ཐ་མ་དེ། སངས་རྒྱས་རྣམས་ཀྱི་དོན་དམ་པ་ནི་རང་བཞིན་ཉིད་ཡིན་ཞིང་ཟེར་ད་དེའི་གོ་བ་དེ་རེད་ཟེར་སོང་བ། དེ་ཡང་ཞེས་སོགས་ཀྱི་དོན་ནི་དོན་དམ་པའི་བདེན་པ་དེ་བདེན་གྲུབ་མ་ཡིན་པར་བསྟན་པར་གཞིགས་ནས། དོན་དམ་བདེན་པ་ཟེར་ཡ་གི་བདེན་པ་དེ། ད་གིན་ལབ་པ་ནང་བཞིན་འཕགས་པ་མཉམ་གཞག་ཡེ་ཤེས་ཀྱི་གཟིགས་ངོ་ཟེར་ན་མི་འདུག་རང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ངོ་ལ་ཡང་སྣང་བ་དང་གྲུབ་པ། རེད་བ། དོན་དམ་བདེན་པ་དེ་ཁོ་བདེན་ཚུལ་ག་རེ་ཟེར་ན། མཉམ་གཞག་སོ་སོ་རང་རིག་པའི་ཡེ་ཤེས་གསུངས་པ་ནང་བཞིན་བྱས་ནས་རང་མངོན་སུམ་གྱིས་རྟོགས་པའི་མངོན་སུམ་གྱི་ངོ་ལ་ཡང་སྣང་བ་དེ་གྲུབ་ཀྱི་ཡོད་རེད། བྱས་ཙང་བསླུ་བ་མེད་པ་ཟེར་དེ་ལབ་ཀྱི་ཡོད་རེད། ཀུན་རྫོབ་པའི་ཆོས་རྣམས་རང་མངོན་སུམ་རྟོགས་པའི་རང་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་ངོ་ལ་སྣང་བ་དེ་གྲུབ་ཀྱི་ཡོད་མ་རེད། འོ་ད་དེ་རེད། དེ་གི་ཁྱད་པར་ཤེས་དགོས་འདུག་བྱས་ཙང་ད་འགྲེལ་པ་ཅིག་ཡང་། བསྟན་པར་བཞེད་ནས་དེ་ཁོ་ན་ཉིད་གཟིགས་པའི་ངོར་བསླུ་བ་མེད་པར་གནས་པ་བདེན་པ་ཉིད་བདེན་པའི་དོན་དུ་བཤད་དོ་ཟེར་ནས་དེ། གསལ་པོ་ཆགས་སོང་། དོན་དམ་བདེན་པ་ལ་བསླུ་བ་མེད་པ་བདེན་པ་རང་བཞིན་ཟེར་ཡ་དེ་ག་རེ་ལབ་སོང་ཟེར་ན། དོན་དམ་བདེན་པ་གཟིགས་པའི་གཟིགས་ངོ་ལ་ཡང་ཁོ་སྣང་བ་དེ་གྲུབ་ཀྱི་ཡོད་རེད། བསླུ་བ་མེད་པ་རེད། བདེན་པ་རེད། དམ་པ་རེད། དེ་ཅི། བྱས་ན་དེ་ཡིན་དུས་དོན་དམ་བདེན་པ་ཆོས་ཅན། ཨ་ནི་ག་རེ་སྣང་བ་དེར་མ་གྲུབ་པར་ཐལ། རང་བཞིན་སྟོང་པ་ལ་སྣང་བ་དེར་མ་གྲུབ་པའི་ཕྱིར་ན་ནི་ལན་ག་རེ་རྒྱག་ཡ་རེད། ཁྱབ་པ་མ་ཁྱབ་ལབ་དགོས་ལས་ཚར་སོང་བ་འདི། དོན་དམ་བདེན་པ་སྣང་བ་དེར་གྲུབ་མ་གྲུབ་རྩོད་གཞི་དེ་རང་མངོན་སུམ་གྱིས་རྟོགས་པའི་མཉམ་གཞག་སོ་སོ་རང་རིག་པའི་ཡེ་ཤེས་ལ་སྦྱར་ནས་དེ་ཡི་སྣང་བ་དེ་གྲུབ་པ་དེ་ལ་ཁོ་སྣང་ན་འདི་ག་སོ། ཨ་ནི་བདེན་པ་ཟེར་བསླུ་བ་མེད་པ་ཟེར་དེ་ལབ་དགོས་འདུག་བ། ཡིན་ནའི་རང་རྒྱུད་པའི་བློ་ལ་གཞི་གྲུབ་ཏུ་སྣང་བ་དེ་མ་གྲུབ་པས་ཁྱབ་སྟེ་ག་རེ་ཟེར། རང་བཞིན་སྟོང་པ་ལ་སྣང་བ་དེ་མ་གྲུབ་པས་ཁྱབ་པའི་ཕྱིར་ཟེར་དེ་ལབ་ཡོད་རེད་བ། བྱས་ན་དེ་ཡང་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ལ་ཡང་ཁྱད་པར་ཡོད་མེད་འགྲོ་བསམ་ད་དེ་འདྲ་གི་དོགས་པ་རེད། དོགས་གཅོད་རེད། བྱས་ཙང་གཞུང་མང་ཆེ་ནང་ད་ལྟ་དབུ་མའི་གཞུང་ནི་མང་ཆེ་ཐལ་འགྱུར་ལུགས་ལས་ཡོད་ཕྱིར་དོན་དམ་བདེན་པ་དེ་བསླུ་བ་མེད་པ་རེད། རྣམ་གནས་མཐུན་པ་རེད། བདེན་པ་རེད། སྣང་བ་དེ་གྲུབ་དགོས་རེད་ཟེར་མཁན་གྱི་ལས་ཡོང་གི་འདུག་བ། དེ་གི་ཁྱད་པར་ཅིག་ཡོད་མེད་འགྲོ་བསམ་ད་དོགས་གཅོད་རེད་ད། ཡ་ད་འགྲེལ་པ་ཅིག་ད་ས་བཅད་དང་པོ་དེ་ཀུན་རྫོབ་བདེན་པ་དེ་བཤད་ཚར་ཡིན་ཟེར་རེད་པས། ད་གཉིས་པ་དོན་དམ་བདེན་པ་ཡིན་ཟེར་རེད་ཡ། དོན་དམ་བདེན་པ་བཤད་པ་དེ་ལ་རྩ་བའི་ཚིག་དོན་བཤད་པ་དང་དེ་ལ་རྩོད་པ་སྤོང་བ་གཉིས་བྱས། ད་རྩ་བའི་ཚིག་དོན་བཤད་པ་དེ་ལ་དེ་ནི་དོན་དམ་པའི་བདེན་པ་བསྟན་པར་འདོད་ན་འདོད་པས། དོན་དམ་བདེན་པ་དེ་ནི་སྒྲ་བརྗོད་དུ་མེད་པ། སྒྲ་བརྗོད་དུ་མེད་པའི་ཕྱིར་དང་། སྒྲ་དེ་ཡི་རྗེས་སུ་འབྲང་བའི་ཨ་ནི་འབྲང་བའི་གི་ཤེས་པའི་གི་ཡུལ་མ་ཡིན་པ་ཉིད་ཀྱི་ཕྱིར། བྱས་ཙང་། དོན་དམ་བདེན་པ་འདི་སྒྲ་བརྗོད་དུ་མེད་པ་ཟེར་དུས་མཉམ་གཞག་རང་སོ་སོ་རང་རིག་པའི་ཡེ་ཤེས་ཀྱིས་གཟིགས་པ་ནང་བཞིན་བྱས་ནས། སྒྲ་དང་རྟོག་པའི་གིས་རྟོགས་ཐུབ་ཀྱི་མ་རེད། བརྗོད་ཐུབ་ཀྱི་མ་རེད་ཟེར་རེད། རང་དང་རྒྱུད་དོན་མཚུངས་པའི་རྟོག་པ་དེ་གིས་ཡང་རྟོགས་ཐུབ་ཀྱི་མ་རེད། དེ་རྒྱུད་དོན་མཚུངས་པའི་སྒྲ་དེ་གིས་ཡང་ཇི་མ་ཇི་བཞིན་བརྗོད་ཐུབ་ཀྱི་མ་རེད། བྱས་ན་དེ་ཡིན་སོང་ཙང་དོན་དམ་བདེན་པ་ནི་ག་རེ་ཟེར་སོང་། སྒྲས་ཀྱིས་བརྗོད་དུ་མེད་པའི་ཕྱིར་དང་། ཨ་ནི། སྒྲ་དེའི་རྗེས་སུ་འབྲང་བའི་ཤེས་པ་དེ་གིས་ཡང་ག་རེ་རྟོག་པ་དེ་གིས་ཡང་ཡུལ་མ་ཡིན་པ་ཉིད་ཀྱི་ཕྱིར། ཡུལ་མ་ཡིན་ཟེར་ཡ་དེ་མཉམ་གཞག་སོ་སོ་རང་རིག་པའི་ཡེ་ཤེས་ཀྱིས་མངོན་སུམ་གྱིས་གཟིགས་པ་ནང་བཞིན་ཡོད་མ་རེད་ཟེར་གྱི་ཡོད་རེད་མ་ནས། དོན་དམ་བདེན་པ་དེ་རིགས་ཤེས་རྗེས་དཔག་གིས་རྟོགས་ཀྱི་མ་རེད་ཟེར་གྱི་ཡོད་མ་རེད་བ། དེ་རེད། ད་ང་ཚོ་ཡ་གི་སྐད་ཆ་ཐ་མ་འགྲོ་བ་ན་སྤྱོད་འཇུག་ལུང་ག་རེ་རེད། ཡ་ཀུན་སྤྱོད་འཇུག་ལུང་ཚིག་ཁྱེར་དང་། ཤོ་ལོ་ཀ་གཅིག་ཡོད། ཡ། དེ་ཚིག་རྐང་ཕྱི་མ་ཡིན། དེའི་སྒང་དེར། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་ཚིག་ཐ་མ་གཉིས་དེ་སྐད་ཅིག་དེ་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གི་མཚོན་བྱ་གཉིས་དེ་བསྟན་པ་རེད་བ། ཚིག་རྐང་དང་པོ་གཉིས་ཀྱིས་ག་རེ་རེད། མཚོན་བྱ་དེ་གཉིས་དེ་བསྟན་པ་རེད་བ། ད་དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་ཡ་དེ་དོན་དམ་བདེན་པ་གི་མཚན་ཉིད། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་ཡ་དེ་ཀུན་རྫོབ་བདེན་པ་གི་མཚན་ཉིད་བསྟན་དགོས་རེད། འོ་དེ། ཀུན་རྫོབ་དང་ནི་དོན་དམ་ནི་བདེན་པ་གཉིས། ཨོ་ཀུན་རྫོབ་དང་ནི་དོན་དམ་དེ་ནི་བདེན་པ་གཉིས་སུ་འདོད། ཞེ་ན་ཀུན་རྫོབ་དང་ནི་དོན་དམ་སྟེ་ཟེར་དུས་ཤེས་བྱ་དབྱེ་གཞི་བྱས་ནས་དེ་ལ་དབྱེ་བ་དེ་ལ་ཨ་ནི་ག་རེ་ཟེར་སོང་། ཀུན་རྫོབ་ཀྱི་བདེན་པ་དང་དོན་དམ་པའི་བདེན་པ་གཉིས་ཡོད་རེད། མཚོན་བྱ་གཉིས་རེད་བྱས། ད་དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་ཡ་དེ་དོན་དམ་བདེན་པ་གི་མཚན་ཉིད་བྱས། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་ཡ་དེ་ཀུན་རྫོབ་བདེན་པ་གི་མཚན་ཉིད་བསྟན་པ་ཡིན་པ། ད་ཁ་སང་ང་ཚོས་དོགས་གཅོད་བྱས་ཚར་ཡིན་པ། ད་འདི་སྐབས་ཀྱི་དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་ཡ་དེ་གི་དོན་དག་ལས་ཀྱི་མདོ་འདི། དོན་དམ་བདེན་པ་སྒྲ་བརྗོད་དུ་མེད་པའི་ཕྱིར་དང་། སྒྲ་དེའི་རྗེས་སུ་འབྲང་བའི་ཤེས་པའི་གི་ཡུལ་མ་ཡིན་པ་ཉིད་ཀྱི་ཕྱིར་ཟེར་ལབ་ཀྱི་འདུག་ཨོ་དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་དེ་རེད། ད་དེ་ལ་ཁ་སང་ང་ཚོ་གོ་བ་རྒྱག་སྟངས་མི་འདྲ་གཉིས་ལ་ཡིན་པ། གོ་བ་རྒྱག་སྟངས་མི་འདྲ་བ་གཉིས་བྱས་ནས་འདུག་ཟེར། དེ་དངོས་སུ་བསྟན་པར་མི་ནུས་པས། ཅེ་ན་དེ་དངོས་སུ་བསྟན་པར་མི་ནུས་པས། དངོས་སུ་བསྟན་པར་མི་ནུས་པ་ཟེར་ད་ཅི་ཙང་སྒྲས་ཀྱིས་མངོན་སུམ་གྱིས་བརྗོད་ཐུབ་ཀྱི་མ་རེད། དེ་དང་རྒྱུ་མཐུན་ཚོགས་ཀྱི་རྟོག་པ་དེ་གིས་མངོན་སུམ་གྱིས་རྟོགས་ཐུབ་ཀྱི་མ་རེད། ཡུལ་དུ་བྱེད་ཐུབ་ཀྱི་མ་རེད་ཅེ་ན་དངོས་སུ་བསྟན་པར་མི་ནུས་པས། ཉན་འདོད་པ་རྣམས་ཀྱིས་སྣང་ལ་དེ་ཡི་རང་བཞིན་གསལ་བར་བྱ་བཞིན་དུ་སོ་སྐྱེ་རང་གི་མྱོང་བའི་དཔེ་བཤད་པ། ཞེས་གསུངས་པའི་གི་ག་རེ་དང་། ཤེས་བརྗོད་ཀྱི་ཡུལ་མེད་པའི་དོན་ནི། ད་གིན་ང་ཚོ་ཤེས་པ་དང་རྗོད་བྱེད་ཀྱི་སྒྲ་གི་ཡུལ་མེད་པའི་དོན་ནི་དངོས་སུ་བསྟན་པར་མི་ནུས་པས་ཟེར་ནས་དེ། དངོས་སུ་བསྟན་ནུས་ཀྱི་མ་རེད། ད་དངོས་སུ་ཟེར་ཡ་དེ་གི་འོག་ལ་ག་རེ་ལ་སྦྱར་ཡོད་རེད་ཟེར་ན་མངོན་སུམ་དུ་བསྟན་ནུས་ཀྱི་མ་རེད་ཟེར་ད། དངོས་སུ་བསྟན་པར་མི་ནུས་པས་ཟེར་དེ་ང་ཚོ་དོན་དམ་བདེན་པ་བརྗོད་པའི་སྒྲ་དེ་གིས་དོན་དམ་བདེན་པ་དངོས་སུ་བསྟན་གྱི་རེད། དེ་ལབ་པ་ཡིན་ན་རྟགས་གསལ་བཏང་པ་ཡིན་ན་འགྲིག་གི་མ་རེད། དོན་དམ་བདེན་པ་བརྗོད་པའི་སྒྲ་དེ་ག་རེ། གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་སོ་སྟོང་པ་ཉིད་གཞན་མ་ཡིན་ཞེས་པའི་ཚིག་དེ་གིས་ དོན་དམ་བདེན་པ་དངོས་སུ་བརྗོད་ག་རེད། དངོས་སུ་བསྟན་ག་རེད། ཨང་ཅི་དེ་ལབ་པ་ཡིན་ན་འགྲིག་གི་ཡོད་མ་རེད། ཅེ་ན། ག་རེ་ཤེས་བརྗོད་ཀྱི་ཡུལ་མེད་པའི་དོན་ནི་དངོས་སུ་བསྟན་པར་མི་ནུས་པས་ཞེས་གསུངས་པ་ལྟར་ཏེ། ད་དེ་གི་ཡང་། ད་ལྟ་ནི་དཔག་བསམ་གྱི་ལྗོན་ནང་ལ་དངོས་སུ་བསྟན་པར་མི་ནུས་པར་འགྱུར་ཡིན་ས་རེད་བ། ད་ནགས་ཚལ་གྱི་ལྗོན་ནང་ལ་ཡག་ཤོས་དེ་ཆགས་འདུག་ཅེ་ན། དེ་ཡང་ནགས་ཚལ་གྱི་ལྗོན་ལས་མངོན་སུམ་དུ་བསྟན་པར་མི་ནུས་ཞེས་འབྱུང་ངོ་། ད་རེད་ས་སོང་ད། འབྲས་དེ་གས་མངོན་སུམ་གྱིས་བསྟན་ནུས་གི་མ་རེད་བ། ད་དེ་ག་ན་དེ་ན་རྒྱུ་འབྲས་སུ་ཡོད་རྟོག་པ་དེ་གས་དོན་དམ་བདེན་པ་མངོན་སུམ་གྱིས་རྟོགས་ཐུབ་གི་མ་རེད་བ། མངོན་སུམ་དུ་ཡོད་དུ་བྱེད་ཐུབ་ཀྱི་རེད་པས། བྱེད་ཐུབ་ཀྱི་མ་རེད་བ་ན་དེ་རེད་ད། ཅེ་ན་ནགས་ཚལ་གྱི་ལྗོན་ལས་མངོན་སུམ་དུ་བསྟན་པར་མི་ནུས་ཞེས་འབྱུང་བའོ། ཅེ་ན་དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་དུས་ག་ལ་ཡ། དོན་དམ་བདེན་པ་དེ། ད་གོ་བ་རྒྱག་སྟངས་གཉིས་ཡོང་གི་འདུག་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་ཀྱིས་གཉིས་སྣང་དང་བཅས་པའི་གི་ཡོད་མ་རེད། རེད་ས་སོང་བློ་སྔ་ཕྱི་གཉིས་དེ་བློ་ཙམ་ཡིན་གལ་སྲིད་ང་ཚོས་སྤྱོད་འཇུག་རྣམ་བཤད་ནང་ལུང་དྲངས་ཡོད་པ་དེ་ལས་གོ་བ་རྒྱག་སྟངས་མི་འདྲ་གཉིས་ཡོང་གི་འདུག་བ། བྱས་ཙང་རང་མངོན་སུམ་གྱིས་རྟོགས་པའི་མངོན་སུམ་ཚད་མས་ཀྱིས་ཨ་ནི་ག་རེ་གཉིས་སྣང་དང་བཅས་པའི་གི་སྤྱོད་ཡུལ་མ་རེད། དོན་དམ་བློ་ཡི་སྤྱོད་ཡུལ་མིན། ད་འོ་ན་ག་རེ་གི་སྤྱོད་ཡུལ་རེད་ཟེར་དུས་བྱས་ཙང་གཉིས་སྣང་ནོར་བའི་ཚུལ་གྱིས་རྟོགས་དགོས་ས་རེད། དེར་དོན་དམ་བློ་ཡི་སྤྱོད་ཡུལ་མིན་ན་ག་རེ་རེད། རང་མངོན་སུམ་གྱིས་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་དང་བཅས་པའི་ཚུལ་གྱི་སྤྱོད་ཡུལ་མ་ཡིན་ན། གཉིས་སྣང་ནོར་བའི་ཚུལ་གྱིས་རྟོགས་པར་བྱ་བ་དེ་ལ་ག་རེ་ལབ་སོང་། དོན་དམ་བདེན་པ་མཚན་ཉིད་དུ་འགྲོ་གི་རེད། བྱས་ཙང་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མ་གིས་གཉིས་སྣང་དང་ནོར་བའི་ཚུལ་གྱིས་རྟོགས་པ། གཉིས་སྣང་ནོར་བའི་ཚུལ་གྱིས་རྟོགས་པའི་གི་ད་ག་རེ་ཟེར་དགོས་རེད། རྟོགས་པར་བྱ་བ་ཟེར་དགོས་རེད། རྟོགས་པའི་གི་ཚད་མའི་རྙེད་དོན་གཅིག་ལ། གཉིས་སྣང་དང་ནོར་བའི་ཚུལ་གྱིས་རྟོགས་པ་ཟེར་ན་ཡང་གཉིས་སྣང་ད་འདྲེས་དང་གཉིས་སྣང་ནོར་བའི་ཚུལ་གྱིས་རྟོགས་པའི་གི་ཚད་མའི་རྙེད་དོན་གཅིག་ལ་ཡང་ག་རེ་ཚད་མ་གསུམ་པ་གཅིག་ལ་དོན་དམ་བདེན་པ་ཟེར་བ་རེད། དེ་གོ་བ་འདྲ་ཅིག་དགོས་ཀྱི་འདུག་བ་ཞེ་ན། དེ་ཅི་ཡང་། དེའི་དོན་ནི་དེ་ཁོ་ན་ཉིད་ཀྱི་དོན། གཞན་ལས་ཤེས་པར་བྱ་བ་མེད་པར་གསུངས་པའི་གི་འགྲེལ་པ་ཚིག་གསལ་ལས། ཇི་ལྟར་རབ་རིབ་ཅན་དག་གིས་སྐྲ་ཤད་ལ་སོགས་པའི་ངོ་བོ་ཕྱིན་ཅི་ལོག་པར་མཐོང་བ་ན། རབ་རིབ་མེད་པའི་གི་སྟེང་དུ་ཟིན་ཀྱང་། ཇི་ལྟར་རབ་རིབ་ཅན་དག་གིས། སྐྲ་ཤད་ལ་སོགས་པའི་ངོ་བོ་ཕྱིན་ཅི་ལོག་པར་མཐོང་བ་ན་ཞེས་ཏེ། ད་མིག་ལ་རབ་རིབ་ཀྱི་གནོད་པ་སླེབས་ཡོང་དུས། ཨ་ནི་སྐྲ་ཤད་དེ་མཐོང་གི་ཡོད་རེད་བ། མཐོང་གི་ཡོད་རེད་དེ་ཡིད་བཞིན་གྱི་སྐྲ་ཤད་དེ་ཡོད་མ་རེད། མཐོང་བ་ནང་བཞིན་ཡོད་མ་རེད། ཁོ་ཕྱིན་ཅི་ལོག་ཏུ་འགྲོ་འདུག་པ་རེད། མཐོང་གི་ཡོད་མ་རེད་དེ། ཡིན་ན་ཡང་རབ་རིབ་མེད་པ་ཁོ་ལ་ཡ་རབ་རིབ་མི་འདུག་ཟེར་ནས་རབ་རིབ་དང་མེད་མཁན་གྱི་མི་དེ་ཁོ་ག་ཚོད་ཁ་ལག་དང་དེ་ཚོ་ནང་ལ་སྐྲ་ཤད་མཐོང་གི་མ་རེད་བ། རེད་བ། མཐོང་གི་མ་རེད་དེ། ཡིན་ན་ཡང་རབ་རིབ་དང་བྲལ་བའི་གང་ཟག་དེ་གིས་རབ་རིབ་ཅན་གྱི་གང་ཟག་དེ་ལ་ཡང་ཁོ་སྐྲ་ཤད་མེད་པ་བསྟན་པ་ཡིན་ན། ཁོ་ལ་འགྲེལ་བཤད་རྒྱག་ཐུབ་ཀྱི་མ་རེད་བ། ཁོ་ལ་སྐྲ་ཤད་ཀྱི་སྣང་བ་དང་བཅས་བསྡད་ཡ་ཡོད་རེད། གལ་སྲིད་སྐྲ་ཤད་མི་འདུག་ལབ་པ་ཡིན་ན་ཡང་ཁོ་སྐྲ་ཤད་སྣང་བ་དང་བཅས་པ་ཡིན་སོང་ཙང་རབ་རིབ་དང་བྲལ་བའི་མིག་ཤེས་ཀྱིས་སྐྲ་ཤད་མེད་པ་མཐོང་བ་ནང་བཞིན། ཨ་ནི་ག་རེ་རབ་རིབ་དང་ཅན་གྱི་གང་ཟག་གིས་སྐྲ་ཤད་མེད་པ་རྟོགས་ཀྱི་རེད་པས་ཟེར་ན་དེ་རྟོགས་ཀྱི་མ་རེད། སྤྱིར་བཏང་སྐྲ་ཤད་མེད་པ་རྟོགས་ཀྱི་རེད། རེད་བ། སྐྲ་ཤད་མེད་པ་རྟོགས་ཀྱི་རེད། ཁོ་ར་འཕྲོད་ནས་ར་འཕྲོད་ཡ་ཡོད་རེད། དཔེར་ན་ང་ཚོ་སྒྱུ་མ་མཁན་གྱིས་མདེའུ་ཞིག་རྟ་གླང་དུ་མེད་པ་རྟོགས་ཀྱི་ཡོད་རེད། ཡིན་ན་ཡང་ཁོ་སྣང་བ་དང་བཅས་པའི་ཐོག་ནས་རྟ་གླང་མེད་པ་རྟོགས་ཀྱི་ཡོད་རེད་མ་གཏོགས། རབ་རིབ་ག་རེ་ཟེར། ཨ་ཟེར་གྱི་མིག་མ་བསླད་པའི་གི་ཤེས་པ་གིས་གང་ཟག་གིས་རྟ་གླང་མེད་པ་རྟོགས་པ་ནང་བཞིན་སྒྱུ་མ་མཁན་གྱིས་རྟ་གླང་མེད་པ་རྟོགས་ཀྱི་རེད་པས་ཟེར་ན་དེ་རྟོགས་ཀྱི་མ་རེད།